ཟླ་བ་འདིའི་ཕྱི་ཚེས་17ནས་བདུན་ཕྲག་གཅིག་རིང་ལ་དྭགས་ཀལ་གྱི་བཟོ་དང་ཤེས་རིག་སྐད་ཡིག་ལས་སྡེ་དང་། ཧི་མ་ལ་ཡའི་རིག་གཞུང་རྒྱུན་འཛིན་ཁང་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་ཏེ། ཡི་གེ་ཀློག་རྩལ་དང་བྲིས་རྩལ་གྱི་ཟབ་སྦྱོང་ཞིག་འཚོགས་ཀྱིན་འདུག། ད་ད་ལན་འདི་རེད་བ། ད་ལ་དྭགས་ལ་རྫོང་གཉིས་རེ་ཡོད་རེད་བ། གླེ་རྫོང་དང་ཀར་གིལ་རྫོང་བྱས་ནས། ཀར་གིལ་རྫོང་འདི་ནི་མང་ཆེ་དེ་ང་ཚོ་མུས་ལིམ་གྱི་ང་ཚོ་ཆོས་ལུགས་ལ་བརྟེན་བསྡད་མཁན། ཤི་ཡ་ཆོས་ལུགས་ལ་བརྟེན་བསྡད་མཁན་འདི་ཆགས་བསྡད་པ་རེད། བྱས་ཙང་ཁོང་ཚོ་ལ་ང་ཚོ་འདི་གྲ་སྒྲིག་ཞུ་ཡས་དེ་ག་རེ་ཟེར་ན། སྤྱིར་བཏང་ཁོ་རང་ཚོ་གི་ད་ལྟ་སྒྲ་གདངས་ཅིག་ཡོད་རེད་བ། ཡི་གེ་སྐད་ཀྱི་སྒྲ་གདངས་འདྲ་དེ། བོད་ཡིག་གི་གཞི་རྟེན་གྱི་སྒྲ་གདངས་དེ་ཆ་ཚང་དེ་དཔེ་མི་སྲིད་པ་གསལ་པོ་ཡོད་རེད། དཔེ་འདྲ་ཞིག་ཞུས་པ་ཡིན་ན། དྲི་མ་ལ་དི་རི་མ་ཟེར་གྱི་རེད། དི་རི་མ་ཟེར་གྱི་རེད། ཨ་ནི་ང་ཚོ་བྲིས་ཀྱི་བཅད་ཀྱི་བྲིས་དེ་ལ་གི་རི་ཟེར་གྱི་རེད། ཨ་ནི་ཡི་གེ་འབྲི་ཡས་ཀྱི་བྲིས་དེ་ལ་ང་ཚོ་བི་རི་ཟེར་གྱི་རེད། བྱས་ཙང་སྒྲ་གདངས་དེ་དཔེ་མི་སྲིད་པ་གསལ་པོ་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡི་གེ་ལབ་ཡས་དེ་ལས་སླ་པོ་རེད་ཞུ་རོགས། ད་ལྟ་ནང་བཞིན་ད་ལྟ་བར་དུ་ཁོང་ཚོ་སྐད་དེ་ཡག་པོ་ཡོད་རེད་དེ། ཡི་གེ་ང་ཚོ་སློབ་སྦྱོང་སྤྲད་དེ་ཏོག་ཙམ་ཁོང་ཚོ་འཐུས་ཤོར་ཏོག་ཙམ་སྐྱོ་ཆོ་ཡ་ཆགས་ཡོད་རེད། བྱས་ཙང་འདི་བརྒྱུད་དེ་ད་ཁོ་རང་ཚོ་གིས་ང་ཚོ་རེ་སྐུལ་ཞུས་པ་ནང་བཞིན་བྱས་ནས། ད་ལན་ང་ཚོ་ལ་དྭགས་ཀྱི་ད་ལྟ་དབུས་གཞུང་གི་རང་གི་རེད། ད་དབུས་གཞུང་གི་མངའ་ཁོངས་ཀྱི་སྡེ་ཚན་གྱི་ད་ལྟ་བཟོ་དང་ཤེས་རིག་གི་ལས་སྡེ་ཟེར་གྱི་ཡོད་རེད། ད་གང་ལྟར་ཀལ་ཅར་ཨེ་ཀ་ཌེ་མི་ཞུ་ཡ་དེ། འོ་འདི་ནང་ད་ག་ནང་བཞིན་ང་ཚོ་ཧི་མ་ལ་ཡའི་གི་ང་ཚོ་རིག་གཞུང་རྒྱུན་འཛིན་ཁང་ཟེར་ནས་ང་ཚོ་ཟུར་གྱི་ཚོགས་པ་ཞིག་ཡོད་རེད། ཁོ་རང་གཉིས་ཟུང་འབྲེལ་གྱི་ཐོག་ནས་ད་སྡེ་བ་མི་ཕལ་ཆེར་མི་100ཙམ་ལ་ང་ཚོས་འདི་ད་བདུན་ཕྲག་གཅིག་གི་ཡི་གེ་གི་ང་ཚོ་ད་ཟབ་སྦྱོང་འདི་བྱེད་དགོས་པ་རེད་བ། འདི་སྒང་ལ་ང་ཚོ་ལག་ཁྱེར་བྱས་སྤྲད་ཡ་རེད། བྱས་ཙང་ད་ལན་ཁོང་ཚོ་འདུག་གཞི་རྟེན་འདྲ་དེ་ཡག་པོ་ཆགས་པ་ཡིན་པ་ཡིན་ན། ད་ང་ཚོ་མ་འོངས་པ་ནས་ད་འདི་ནང་ནས་ཏོག་ཙམ་ཡག་ག་དེ་ནས་ཐོན་མཁན་དེ་འདྲ་ཡོད་རེད་བ། སློབ་སྦྱོང་ཡག་པོ་ཐོན་བསྡད་མཁན་དེ་གི་འདི་ཨ་ནི་ང་ཚོ་ཕ་གི་ད་གཞི་རིམ་གོང་མ་གི་ད་ང་ཚོ་སློབ་སྦྱོང་བྱེད་ཡ་གི་ཆེད་དུ་ཨ་ནི་གླེ་ལ་བཏང་ཡ་དང་། དེ་ནས་ཡང་རྡ་རམ་ས་ལ་བཏང་ཡ་དེ་ནས་འཆར་གཞི་ཡོད། ད་འཆར་གཞི་དེ་100%འགྲུབ་མ་འགྲུབ་ང་ཚོ་ད་གཏན་འཁེལ་ཡོད་མ་རེད། གཙོ་བོ་གཙོ་བོ་དེ་ཁོ་རང་ཚོ་གི་དོ་སྣང་དེ་ཡག་པོ་ཡོང་དགོས་རེད་བ། འོ་འདུག་བྱས་ནས་འགྲོ་ཡ་རེད། ད་གཙོ་བོ་གཙོ་བོ་དེ་སྡེ་བ་གི་ཡི་གེ་གི་དེ་འགྲོ་སྟངས་དེ་ཡག་པོ་མེད་པ་ཡིན། སྔོན་མ་ཡིན་ན་ཁོང་ཚོ་བོད་ཡིག་ཟེར་དུས་ང་ལ་ནང་ཆོས་དང་བོད་ཡིག་ཏེ་ཏེ་འཐེན་ནས། བོད་ཡིག་སྦྱང་ལབ་པ་ཡིན་ན་ནང་ཆོས་སྦྱང་བ་ནང་བཞིན་བསམ་བློ་འཁོར་བསྡད་ཀྱི་འདུག་བ། ད་འདི་ང་ཚོ་དཔེ་ཁག་ཁག་ཅན་ལོ་ཁ་ཤས་ཤིག་འགོར་རེད། ཡི་གེ་འདི་ཡི་གེ་རང་རེད། ད་ནང་ཆོས་འདི་འདི་ཟེར་དགོས་པ་མ་རེད། ཁྱོད་རང་ཚོ་གི་མུས་ལིམ་གྱི་ཆོས་ལུགས་ཀྱི་ང་ཚོ་ང་ད་ཆོས་ཀྱི་ཕྱག་དཔེ་དེ་གི་དེ་ང་ཚོ་བོད་ཡིག་ནང་ལ་བསྒྱུར་བ་ཡིན་ན་ཡག་པོ་ཡོད་རེད་ད། ཨ་ནི་མི་གང་གས་ཤེས་འགྲོ་གི་རེད། དེ་མིན་ན་ཨ་ར་བི་ནང་འབྲི་དུས་སྒང་ལ་ད་མི་མང་པོ་ཞིག་ཨ་རབ་ཀྱི་སྐད་དེ་ཤེས་ཀྱི་མ་རེད་བ། འདི་བྱེད་དུས་སྒང་ལ་ཁོ་རང་ཚོ་གི་ཆོས་ཀྱི་གོ་རྟོགས་དེ་ཡག་པོ་ཞིག་ཡོང་ཡ་དེ་ཁག་པོ་ཆགས་ཀྱི་འདུག་བ། བྱས་ཙང་འདི་བྱེད་དུས་ད་ད་ལྟ་ང་ཚོ་ཀོ་རན་དེ་ཡ་ཚུར་བོད་ཡིག་ནང་དུ་ཕབ་ཡོད་རེད། འོ་འདི་བྱེད་དུས་ད་འདི་འདྲའི་གི་ཐོག་ནས་ང་ཚོ་ཁོང་ཚོ་ཐེ་ཚོམ་དེ་འདུག་ཟེར་ནས་ད་ཡི་གེ་ལ་དོ་སྣང་དེ་ཤུགས་ཆེན་པོ་རེད། ལྷག་པར་དུ་ང་ཚོ་བལ་ཏི་སི་ཐན་ནང་ལ་ད་ཁོང་ཚོ་དོ་སྣང་ཆེན་པོ་ཞེ་པོ་བྱས་ནས་ལྷ་ས་ལ་འགྲོ་ནས་བོད་ཡིག་སྦྱངས་ནས་ཁོ་རང་ཚོ་གི་སྒོ་བྱང་དེ་གའི་དེ་ཡང་བོད་ཡིག་ནང་འདི་ནས་དོ་སྣང་ཤུགས་ཆེན་པོ་བྱུང་། འདི་གི་ཤུགས་རྐྱེན་དེ་ཡང་ཁོང་ཚོ་ལ་འདི་ཐེབས་ཡོད་རེད། ད་འདི་འདྲའི་བྱས་ནས་རྣམ་རྟོག་དེ་སེལ་ནས་ད་ཁོང་ཚོ་བོད་ཡིག་ལ་དོ་སྣང་འདྲ་ཞིག་སླེབས། ཨ་ནི་ང་ཚོ་འདི་གི་ད་ལས་འགུལ་འདི་ཐོན་སྤེལ་ནས་ཕན་ཆད་ད་2018ནས་ང་ཚོ་འདུག་འགོ་འཛུགས་ཞུས་པ་རེད། ད་ད་ལན་ང་ཚོ་ཐེངས་མ་གསུམ་པ་དེ་ཆགས་པ་རེད་བ། འོ་འདུག་བྱས་ནས་འགྲོ་ཡ་རེད། ད་འདི་འདྲའི་རེད་ཅིག་ད་མ་འོངས་པ་ན་ཁོ་རང་ཚོ་འདི་ནས་ཡག་པོ་ཐོན་ན་ང་ཚོ་འདི་བ་ནས་ང་ཚོ་ཚགས་པར་འདི་ནས་པར་སྐྲུན་བྱེད་ཡ་དང་། ཨ་ནི་ཁོ་རང་ཚོ་གི་ད་ན་འདི་ཡོད་རེད། སྙན་ངག་གི་ང་ཚོ་གྱེར་འདོན་བྱེད་ཡ་འདི་ནས་ཡོད་རེད། འདི་ཁོ་རང་ཚོ་སྐད་ཡག་པོ་ཡོད་རེད། འདི་ཡི་གེ་ནང་ཁྱོན་ནས་པར་མ་ཐུབ། ཨ་ར་བི་ནང་པར་དགོས་རེད། ད་དེ་རིང་ང་ཚོ་དུས་ཁོ་རང་ཚོ་ལ་ངོ་སྤྲོད་དུས་བྱས་པ་ཡིན། ཁོང་ཚོ་ཨ་ར་བི་ནང་འབྲི་དགོས་རེད། འདི་བོད་ཡིག་ནང་བྲིས་ན་དུས་འབྲི་ཐུབ་ཀྱི་རེད། ད་ལམ་སང་འབྲི་ཐུབ་ཀྱི་འདུག་འདི་སྒང་ལ་ཁོང་ཚོ་གི་སྐད་འདི་ཁོ་དག་པོ་ཡོད་པ་ཡིན་ཙང་ང་ཚོ་ཚད་མཐོན་པོ་འདྲ་ཞིག་ཆགས་ཀྱི་འདུག་འོ་འདི་བྱེད་དུས་སྒང་ལ་ད་ཁོ་རང་ཚོ་འདི་རྣམ་རྟོག་འདི་སད་ནས་ད་ང་ཚོ་ག་ལེ་ག་ལེ་འདི་ཁོ་རང་ཚོ་གི་སྙན་ངག་གྱེར་འདོན་བྱེད་ཡ་དེ་ཚོ་ང་ཚོ་བོད་ཡིག་ནང་འབྲི་ཐུབ་ཡ། ལྷག་པར་དུ་ང་ཚོ་བྱུང་ན་ཁོ་རང་ཚོ་གི་ད་སྐད་ཡིག་གཉིས་དེ་ག་ཚོད་ཡི་གེ་གཉིས་དེ་ང་ཚོ་ཟུང་འབྲེལ་བྱས་ནས་ཟུང་འབྲེལ་བྱས་ནས་འདུག་བྱས་ནས་ཨ་ར་བི་ནང་གཅིག་བྲིས་བོད་ཡིག་ནང་གཅིག་བྲིས་འདི་བྱས་བཞག་པ་ཡིན་ན་ཨ་ནི་མི་མང་པོ་ཅིག་ལ་ང་ཚོ་ཕན་ཐོགས་འགྲོ་གི་རེད་བ། འདི་འདྲའི་བྱས་ནས་ད་འགྲོ་ཡ་ཡིན་པའི་སྐད་ཆ་རེད། ये जो पूरा ये जो ऑर्गेनाइज जो हम वीक ले कर रहा है, जो वीक लॉन्ग का ये जो वर्कशॉप है, ये हमारा तीसरा है। और ये लद्दाख Academy of Art, Culture and Language, जिसे कल्चरल एकेडमी कहते हैं, वो कारगिल की जानिब से हो रहा है। मैं नज़ीर हुसैन, deputy secretary culture, यहाँ की डिपार्टमेंट का मैं head of department हूँ। हमारा कोशिश है कि art, culture and language में हर फील्ड में हम करें, काम करते हैं और हम कमिटमेंट है अपने काम के लेकर। बहुत बहुत शुक्रिया। और इसी बार सीखने वाला कितना लोग हैं? अभी हमारे जो अटेंडेंस है उसके हिसाब से45हमारा इस बार स्ट्रेंथ है। पिछले बार हमारा30 था। तो उम्मीद करते हैं कि इस तरह से प्रोग्राम, हम इस तरह से वर्कशॉप करते रहेंगे तो जो स्टूडेंट की कैपेसिटी है वो बढ़ते जाएंगे। हमने एक लिमिटेड ही हमें फ़िलहाल लिया है पायलट प्रोजेक्ट के हिसाब से। पहले मैं लद्दाख कल्चरल एकेडमी कारगिल की ऑफिस और हिमालयन का जो हेरिटेज फाउंडेशन है, उनकी तरफ से आप सभी में भी मीडिया फ्रेटर्निटी को बहुत बहुत शुक्रिया, दिल की अमीर गहराइयों से बहुत बहुत मुबारकबाद कहना चाहता हूँ। और शुक्रिया भी अदा करना चाहता हूँ कि आप लोग जिस मकसद के लिए काम करते हैं, अपनी मातृ ज़बान को बचाने के लिए, उसको बढ़ावा देने के लिए, तो करगिल का ये, हमारा ये करगिल का जो ऑफिस है और यहाँ की जो हमारी हिमालयंस जो हेरिटेज फाउंडेशन है, मिलकर ये हमारा तीसरा साल है कि इस तरह का वर्कशॉप करते हैं। आपको पता है, खित्ते पुरिक बहुत बड़ा है और यहाँ पर जो पुरिक में जो बल्टी और जो कुर्गी है, वो ईगे से ताल्लुक़ रखते हैं। ईगे जो है हमारा तिब्बतन जो इसका मदर है और वहाँ से दो बहनें निकले हैं, अगर हम कहें तो एक उसकी बल्टी है, एक पुरिक है। तो यहाँ पर अनफॉर्चुनेटली जो हम बोलते हैं, हम वो लिखते नहीं, क्योंकि लिखना जो है, हमने किसी बहुत से रीज़न है, हमने उसको खो दिया है। तो इस तरह से इनिशिएट गवर्नमेंट की तरफ से लिया गया है, हमारे डिपार्टमेंट ऑफ ये कल्चर की तरफ से और जो Himalayan culture foundation है, इन दोनों ने एक इनिशिएट लिया है कि हमारे जो मातृ ज़बान है, जो ईगे है, उसको बेसिक्स जो है हमारा, जैसे हम ABC पढ़ते हैं इंग्लिश में, है तो वो फॉरेन लैंग्वेज है। जब हम उनको पढ़ते हैं, जब हम अरबी को पढ़ते हैं, वो भी फॉरेन लैंग्वेज है। जब हम अरबी को पढ़ते हैं, फारसी को पढ़ते हैं, क्यों ना हम हमारा अपना जो मातृ ज़बान है, वो ना सीखें। जब हम इससे सीखेंगे तो हमारा मरसिया, नोहा ख्वानी, कसीदा, क्यों ना हम कुरान पाक जो कुरान मजीद है, वो अपनी लैंग्वेज में क्यों ना सीखें, क्यों ना हम उसमें लिखें। तो लैंग्वेज का कोई बैरियर नहीं है, इसके साथ कोई रिलीजियस का, किसी भी मज़हब के साथ कोई ताल्लुक़ नहीं होता है। आप देखिए, आप यूपी में जाइए, आपको पूरा कुरान शरीफ हिंदी में मिलेंगे। आप फिर थोड़ा सा नीचे जाइए, साउथ में देखिए, आपको कुरान शरीफ तेलुगु में, तमिल में मिलेंगे, कन्नड़ में मिलेंगे। तो बाहर आप जर्मन में जाइए, आपको जर्मन में कुरान शरीफ मिलेंगे। तो वहाँ का नोहा ख्वानी, कसीदा जर्मन में मिलेंगे। तो कहने का यही मतलब है कि किसी भी जगह की, किसी भी कौम की जो उसकी जो पहचान होते हैं, वो उसकी अपनी ज़बान से होती है, अपनी हमारे जो लैंग्वेज से, उससे होती है। तो उसी ज़बान को, उसी हमारे जो ज़ख़ीरे को बचाने की एक हमारी इनिशिएटिव है। हमें उम्मीद है इस तरह से प्रोग्राम करने से आने वाले दौर में हमारे जो बच्चे हैं, यंग जनरेशन है, या जिसको भी शौक़ है सीखने की अपने ये, तो वो एक बेहतरीन उनको एक प्लेटफॉर्म मिलेगा और आगे करके अपनी कौम का, अपनी ज़बान का खिदमत करने का उनको मौका मिलेगा। बहुत बहुत शुक्रिया।